ལེ་ཚན་སྔོན་མའི་ནང་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་ཤེས་མཚོ་མོ་ལགས་ཀྱིས་ང་ཚོ་ལ་ནད་ཤེས་པར་བྱེད་པའི་རྒྱུ་བཞི་ནི། དུས་ལྡན་ཟས་དང་སྤྱོད་ལམ་བཅས་ཡིན་པ་ལས། ལུས་ཁམས་ཐོག་མར་གསོ་བྱེད་ནི་ཟས་དང་སྤྱོད་ལམ་ཡིན་ལ། ནད་དུ་གྱུར་པ་ལ་ཐོག་མར་བཅོས་ཐབས་ཀྱང་ཟས་སྤྱོད་གཉིས་ཡིན་ཞིང་། བཟའ་བཏུང་དང་སྤྱོད་ལམ་གཉིས་ཀྱིས་ཕོ་བའི་མེ་དྲོད་སྟོབས་དང་ལྡན་པ་ཞིག་སྲུང་ནུས་ན། ལུས་ཀྱི་སྟོབས་དང་མདངས་སོགས་ཡག་པོར་གནས་ཐུབ་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་སྔོན་འགོག་དང་བདེ་ཐང་བར་གྱི་འབྲེལ་བ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདི་ཡི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་ཤེས་མཚོ་མོ་ལགས་ཀྱིས་བདེ་ཐང་གི་མཐོ་སྒང་ཞེས་པའི་མུ་འབྲེལ་འཆད་ཁྲིད་ལས་སྔོན་འགོག་གི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། དངོས་སུ་ནད་དུག་དེ་ལ་ལྟོས་ནས་དོགས་ཟོན་བྱེད་དགོས་རེད་བ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རེས་ངས་ཞུ་ཡག་ནང་དོན་གཙོ་བོ་ནི་ང་རང་ཚོ་ནད་ཡམས་ཀྱི་སྔོན་འགོག་སྐོར་ཡིན། ད་ང་རང་ཚོ་སྲོལ་རྒྱུན་རིག་པའི་སྒོ་ནས་ཆ་བཞག་ན་ནད་ཡམས་ལ་གོ་བ་ག་འདྲས་ཅིག་ལེན་དགོས་རེད་ཟེར་ན། ད་མི་བསམ་སྤྱོད་དེ་ཚོ་སྒང་ནས་ད་བསམ་སྤྱོད་དེ་ཚོ་གི་ཚུལ་ཁྲིམས་དེ་ཚོ་ཉམས་ཕྱིན་པ་རེད་བ། འོ་དེ་འདྲས་ཀྱི་སྒང་ནས་བསམ་བློ་བཏང་དགོས་པ་རེད། ད་དེ་སོང་ཙང་ད་ང་རང་ཚོ་སྲོལ་རྒྱུན་གྱི་རིག་གནས་སྒང་ནས་བསམ་བློ་ཕྱོགས་ག་འདྲས་བཏང་དགོས་རེད་ཟེར་ན། མིའི་གི་བསམ་པ་དེ་དང་ཕྱིའི་གི་ཁོར་ཡུག་དང་ཕྱིའི་གི་གནམ་གཤིས་དང་ཕྱིའི་གི་ཁོར་ཡུག་གི་ད་ང་ཚོ་ག་རེ་ཟེར་ཟེར་ན་ཁོར་ཡུག་གི་ད་ང་ཚོ་འབག་བཙོག་དང་དེ་ཚོ་དང་འབྲེལ་བ་ཡོད་བསྡད་པ། འོ་དེ་འདྲས་ཀྱི་སྒོ་ནས་བསམ་བཏང་ཡོང་དགོས་རེད། ང་ཚོའི་གསོ་རིག་རྒྱུད་བཞིའི་ནང་ལ་ཡ་རིམས་ཀྱི་རྐྱེན་ལ་ཡ་ག་འདྲས་གསུངས་བཞག་ཟེར་ན། དུས་དང་གདོན་གཉིས་ཀྱིས་མ་བསྐྱེད་རིམས་མི་འབྱུང་གསུངས་བཞག་རེད། དུས་གདོན་གཉིས་ཀྱིས་མ་བསྐྱེད་རིམས་མི་འབྱུང་། ད་དེ་ག་རེ་བཤད་ཡོད་ཟེར་ན། དུས་སྨན་བླ་ལོག་པ་དང་དཔེ་ཆ་བཞག་ན་དབྱར་དུས་ཡིན་ན། ཚ་བ་དུས་ལ་ཡང་ཚ་བ་མེད་པར་གྲང་བསྡད་པ། ཨ་ནི་ཚ་བ་དམན་དྲགས་པ། ཡང་ན་ཚ་བ་ཐལ་དྲགས་པ། ཨ་ནི་དགུན་ཁའི་དུས་སུ་ལ་ཡང་གྲང་མོའི་དུས་སུ་ལ་ཡང་གྲང་མོ་མེད་བསྡད་པ། ཡང་དྲོ་པོ་ཆགས་བསྡད་པ། འོ་དེ་ཡང་ལོག་པ་དང་། ཨ་ནི་གྲང་མོ་ཡིན་ན་ཚད་ལས་ཐལ་བ། གྲང་མོ་ཡིན་ན་ཡང་ཆུང་དྲགས་པ། འོ་དེ་འདྲས་སུ་སྨན་བླ་ལོག་པའི་དུས་ཀྱི་སྨན་བླ་ལོག་པའི་སྒོ་ནས་ཡང་ནད་ཡམས་དར་ཡག་རོ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གདོན་གྱི་སྒོ་ནས་ད་དུས་གདོན་གཉིས་ཀྱི་རིམས་མ་བྱུང་། གདོན་ཟེར་བཤད་པའི་སྐབས་སུ་ལ་ཡ་ང་ཚོ་ག་རེ་གསུང་དགོས་ཟེར་ན། ཕྱི་རྐྱེན་གློ་བུར་བ་ཡིས་བླ་ཚེ་སྲོག་གསུམ་གདོན་ཅིང་འཕྲོག་པར་བྱེད་པ་དེ་འདྲས་ཅིག་གི་རྐྱེན་ལ་བཤད་དགོས་རེད། ད་གདོན་ཟེར་བཤད་པའི་སྐབས་སུ་ལ་ང་ཚོ་ཁ་ཐུག་གི་གོ་བ་ལ་ཡ་མང་པོ་ཅིག་གིས་ག་འདྲས་གོ་དགོས་ཟེར་ན། ད་གདོན་འདྲེ་ལྟ་བུ་ཅིག་ལ་བསམ་བློ་བཏང་བྱས། ད་དེ་འདྲས་ཅིག་གིས་ད་ང་ཚོ་སེམས་ཁམས་ཀྱི་ངོས་ནས་ད་གནོད་པ་དེ་བྱེད་མཁན་དེ་འདྲས་ཅིག་ལ་ཡ་བསམ་བློ་བཏང་འགྲོ་དགོས་རེད། ད་ཡིན་ནའི་ལས་ང་ཚོ་དངོས་ཡོད་ཀྱི་ག་རེ་ཆགས་ཡོད་ཟེར་ན། གཞུང་ནང་ལ་ཡ་ད་ཚན་རིག་དང་ལྡན་པའི་འགྲེལ་བཤད་ཅིག་བསྐྱོན་བཞག་ཡོད་རེད། ག་རེ་གསུངས་བཞག་ཡོད་ཟེར་ན། ཕྱི་རྐྱེན་གློ་བུར་བ་ཡིས་བླ་ཚེ་སྲོག་གསུམ་གདོན་ཅིང་འཕྲོག་པར་བྱེད་པ། ད་ང་ཚོ་ནད་ཡམས་ལྟ་བུ་ལ་ཆ་བཞག་ན་ང་ཚོའི་རྒྱུད་ཀྱི་ནང་ལ་བསམ་བློ་བཏང་བ་ཡིན་ན་གདོན་རྐྱེན་ལ་ཡ་ད་གོ་བ་ལེན་ན་འགྲིག་གི་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་དེ་ཕྱི་ཡི་རྐྱེན་ཅིག་ཡིན་པ། ད་ཕྱི་ཡི་རྐྱེན་ཅིག་ཡིན་སོང་ན་ང་ཚོ་གཟུགས་པོའི་གི་ནང་གི་ཟས་སྤྱོད་དབང་གིས་རླུང་མཁྲིས་བད་ཀན་གསུམ་འཁྲུགས་འགྲོ་གི་མེད་ཙང་སོ་སོའི་གི་ཚོར་རྟོག་གི་ཡུལ་ལས་འདས་པ་དེ་འདྲས་ཅིག་ཡིན་ཙང་ཨ་ནི་ཕྱི་ཡི་རྐྱེན་ཆགས་འགྲོ་གི་རེད་ལ། ནི་རྐྱེན་དེ་ག་དུས་བྱུང་མེད་སོ་སོས་ཧ་མ་གོ་ཙང་ཨ་ནི་གློ་བུར་བ་ཅིག་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་ང་ཚོ་ད་ནད་ཡམས་དར་སའི་ཡུལ་ཅིག་ཡིན་ན་སོ་སོའི་ཤ་མིག་གི་ཡུལ་དུ་མཐོང་གི་མ་རེད། ན་ཚ་དེ་ག་ནས་བྱུང་དང་ག་ནས་ད་དོན་དེ་འདྲ་ཅིག་ཧ་མ་གོ་ཙང་ཨ་ནི་ང་ཚོའི་གི་དོགས་ཟོན་བྱེད་དགོས་བྱུང་སོང་ནས་ད་ང་ཚོ་དོགས་ཟོན་བྱེད་ཡག་དེ་ད་ག་ལ་གང་འཚམ་གྱི་དཀའ་ལས་ཁག་པོ་ཆགས་བསྡད་པ། དེ་འདྲ་སོང་ཙང་ང་ཚོ་ཕྱི་རྐྱེན་གློ་བུར་བ་ཟེར་ཡག་དེ་འདྲ་ཅིག་ད་དེ་ཡིན་ང་ཚོ་ད་དེ་ཡི་རྐྱེན་ཀ་དེ་ལ་བརྟེན་ནས། བླ་ཚེ་སྲོག་གསུམ་གདོན་ཅིང་འཕྲོག་པར་བྱེད་པ། ད་དེ་ང་ཚོའི་ཕ་རོལ་པོ་དེའི་གི་སྟོབས་ཆེ་ཆུང་དེ་ལ་རག་ལས་བསྡད་པ་དེ་འདྲས་ཅིག་ཆགས་འགྲོ་གི་རེད། ད་དེ་འདྲ་སོང་ཙང་ང་ཚོའི་གི་ངོས་ནས་ཆ་བཞག་ན་ད་ལྟ་ནད་ཡམས་སྔོན་འགོག་ལ་ཆ་བཞག་ན་ད་དཔེ་ཆ་བཞག་ན་ང་ཚོ་ཁ་རས་རྒྱབ་ཡག་ལག་པ་བཀྲུ་ཡག་ད་དེ་ཚོ་ང་ཚོ་དངོས་སུ་ནད་དུག་དེ་ལ་ལྟོས་ནས་དོགས་ཟོན་བྱེད་དགོས་རེད་རོ། ནད་དུག་དེ་ང་རང་ཚོ་ལུས་ལ་ཡ་མ་འགོས་ཡག་ཐབས་ཤེས། རེད་བ། དཔེ་བྱས་ན་ད་ནད་དུག་དེ་ཕྱི་རོལ་དངོས་ཅ་དངོས་གང་རུང་ཅིག་ལ་ཡ་ལག་པས་རེག་པའི་དབང་གིས་ལག་པ་དེ་ལ་ཡ་དེ་འདྲས་ད་ནད་དུག་གི་ཆ་ཤས་དེ་འདྲས་ཡོང་ཡ་ཉེན་ཁའི་བསམ་བློ་བྱས་བྱས་ལག་པ་བཀྲུ་ཡ། ད་ག་ནང་བཞིན་ད་ང་ཚོ་ཁ་རླངས་ཀྱི་བརྒྱུད་ནས་ང་ཚོ་ད་མཆིལ་མ་གི་ཕྲན་བུ་དེ་འདྲས་འཐོར་པའི་དབང་གིས་དེ་འདྲས་ཡང་ང་ཚོ་ཁ་དང་སྣ་ནས་ཕྱིན་ཡོང་བསམ་བྱས་ཡང་ཁ་རས་རྒྱབ་དགོས་རེད་ར། དེ་ནད་དུག་དེ་ང་རང་ཚོ་ལུས་ལ་ཡ་ཚུར་མ་ཕོག་ཡོང་བའི་གི་སྔོན་འགོག་བྱེད་དགོས་རེད། ད་ང་རང་ཚོ་ནང་གི་ངོས་ནས་ཆ་བཞག་ན་ང་རང་ཚོ་རང་ངོས་ནས་ཆ་བཞག་ན་ང་ཚོ་ད་ལྟ་མང་པོ་ཅིག་གིས་ལུས་རྩལ་རྩེ་ཡག་རེད་བ། ཁ་ཟས་ཚུལ་བཞིན་དུ་ཟ་ཡག་བྱས་ང་ཚོའི་ནང་གི་ནད་འགོག་མ་ལག་དེ་སྟོབས་དང་ལྡན་པ་ཅིག་ཆགས་ཡག། འདི་གི་སྒོ་ནས་བསམ་བློ་བཏང་དགོས་རེད། ད་འདི་མ་ཡིན་པ་ང་རང་ཚོ་སྲོལ་རྒྱུན་རིག་གནས་ད་དོན་རྐྱེན་ལྟ་བུའི་སྒོ་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ང་ཚོ་ག་རེ་བྱེད་ཡ་ཡོད་ཟེར་ན། ད་དུང་ད་ང་ཚོ་སེམས་པ་དེ་ཡིན་ན་བརྟན་པོ། སེམས་པ་དེ་དྲང་པོ། ཨ་ནི་དེ་འདྲས་བྱས་སོང་ན། ཨ་ནི་ང་ཚོ་སེམས་དེ་རང་དབང་དང་ལྡན་པ། སེམས་དེ་ལ་ཡ་བརྟན་པོ་དང་དྲང་པོ་ཅིག་བྱས་སོང་ན། ཨ་ནི་ང་ཚོ་ནད་ཡམས་མི་ཚུགས་པ་དེ་འདྲས་ཅིག་ལ་ཡང་ཁྱད་ཆོས་ཅུང་ཟད་ལྡན་བསྡད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་ན་ཚ་འདིའི་རིགས་ཡིན་ན། ད་གཟུགས་པོའི་གི་ང་རང་ཚོ་གི་ད་ལྷན་སྐྱེས་ཀྱི་གཞི་རྒྱུ་ཟེར་བ། རྒྱ་སྐད་ནང་基因། དེའི་གི་ང་ཚོ་དཔེ་ཆ་བཞག་ན་ཕྲ་ཕུང་གི་ང་ཚོ་ཕྲ་ཕུང་གི་ནང་གི་ད་ང་ཚོ་རུས་པ་ལྟ་བུ་རེད་བ། ནང་གི་སྙིང་པོ་ལྟ་བུ། འོ་དེ་ལ་ཡ་ཐོག་མ་ནད་དུག་དེ་འགོས་བྱས། ཨ་ནི་ནད་དུག་དེ་གི་སྐྱ་སྦྲ་དེ་དེ་ནས་བརྒྱབ་འགྲོ་གི་རེད། དཔེ་ཆ་བཞག་ན་ང་ཚོ་ད་རྒྱ་སྐད་ནང་ལ་细胞核། འོ་དེའི་ནང་ལ་ཡ་ཨ་ནི་ང་ཚོ་基因གི་རྒྱ་སྐད་བརྒྱབ་ན་基因གི་རྒྱུ་ཆ་དེ་ཚོ་ཡོད་རེད། དེ་ཚོ་ལ་ཡ་འགོས་བྱས་གཞི་ནས་ནད་དུག་དེ་ཡིན་ན་ང་ཚོ་སྐྱ་སྦྲ་བརྒྱབ་འགྲོ་གི་རེད། ང་རང་ཚོ་སྲོལ་རྒྱུན་ངོས་ནས་ཆ་བཞག་ན་ནད་ཡམས་དེ་ཚོ་ཡིན་ན་ད་སེམས་ཁམས་ཀྱི་དེ་འདྲས་ཅིག་རྒྱུ་རྐྱེན་ཅིག་ཡང་ལྡན་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ལྷན་སྐྱེས་ཀྱི་གཞི་རྒྱུ་དང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་ང་རང་ཚོ་སེམས་པ་བརྟན་པོ་བྱེད་ཡ། སེམས་པ་དྲང་པོ་བྱེད་ཡ། སེམས་པ་ང་ཚོ་ད་སེམས་པའི་གི་སྟོབས་དེ་མ་ཞུམ་པ་བྱེད་ཡ། འོ་དེ་ཡིན་ན་ང་ཚོ་ཡང་ནད་ཡམས་སྔོན་འགོག་དང་ཅུང་ཟད་ཀྱི་ང་ཚོ་ནང་གི་ནུས་པ་ཅིག་ཡང་ལྡན་བསྡད་ཀྱི་ཡོད་རེད། ང་རང་ཚོ་དེ་ཚོ་ལ་ཡང་ང་ཚོ་རྨོངས་དད་ཙམ་མ་ཡིན་པ་དེ་ཚོ་ཚན་རིག་གི་འགྲེལ་བཤད་ཡོད་བསྡད་པ་ཆགས་འགྲོ་གི་རེད། ད་དེ་མ་ཡིན་པ་ང་ཚོ་ནད་དུག་དེ་ཡང་བརྒྱུད་ལམ་དེ་གསང་བའི་གི་སྒོ་ནས་ཅིག་བརྒྱུད་ཡོང་གི་ཡོད་ཙང་ང་རང་ཚོ་ད་ཕྱི་ཡི་འབྱུང་བ་ནང་གི་འབྱུང་བ་གསང་བའི་འབྱུང་བ་སོགས་བསམ་བློ་བཏང་ཡོང་པའི་སྐབས་སུ་ཡང་སྔགས་སྣ་ཚོགས་བགྲང་ཡག་དེ་ཡང་ང་ཚོ་སྔགས་དེ་ཚོ་ད་ལུང་དང་ལྡན་པ་རེད་བ། སྔགས་དེ་ཚོ་ལ་ཡ་བགྲངས་པའི་སྐབས་སུ་སྔགས་ཀྱི་དེ་ཚོ་ད་འགྲོས་དང་དེ་ཚོ་ཏག་ཏག་བསྡད་བསྡད་པ་དེ་འདྲས་བྱུང་སོང་ན་ཡང་དེ་ལ་ཐུན་མོང་མ་ཡིན་པའི་སྔོན་འགོག་ནུས་པ་ཅིག་ཡོད་བསྡད་པ་རེད། དེ་འདྲས་སོང་ཙང་ང་ཚོ་དེ་ཚོའི་སྒང་ལ་བགྲང་ཡག་རེད་བ། ད་དེ་མ་ཡིན་པའི་ང་རང་ཚོ་ད་ད་ལྟ་ནག་པོ་དགུ་སྦྱོར་ལ་སོགས་པ་དེ་ཚོའི་གི་སྒོ་ནས་ང་ཚོ་ད་སྲུང་ཡག་ད་དེ་སྲུང་ཡག་དེ་ཡང་ཁོ་ཁྱད་ཆོས་ག་རེ་ཡོད་ཟེར་ན། ཕྱོགས་གཅིག་ནས་དྲི་ཡི་ནུས་པའི་སྒོ་ནས་རེད་བ། མཁའ་རླུང་ནང་གི་ད་བཙོག་པ་དེ་ཚོ་སེལ་བར་བྱེད་པ་རེད་བ། ད་དེ་ཚོ་ལ་ཡང་ང་ཚོ་དེ་ཚོ་ཡང་ད་ང་ཚོ་ནད་དུག་དེ་གསང་བའི་སྒོ་ནས་ཅིག་ཡིན་ཙང་ཨ་ནི་ཁོ་རང་ལ་ཡང་དམིགས་བསལ་གྱི་ང་ཚོ་སྲོལ་རྒྱུན་གྱི་ད་རེ་བ་བྱས་པ་ཡིན་ན་ཁོ་རང་ལ་སྒྲུབ་ཤག་ཅིག་ཡོད་རེད། ད་དེ་ཚོ་ལྡན་སོང་ན་ཡང་ཁོ་རང་གི་ཡང་ནུས་མཐུ་ཅིག་ཐུན་མོང་མ་ཡིན་པའི་ནུས་མཐུ་ཅིག་ལྡན་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་དེ་ཚོ་ལ་ཡང་གཟབ་ནན་བྱས་བྱས་བེད་སྤྱོད་བཏང་ཐུབ་སོང་ན་ཁོ་ལ་ཡང་ཁྱད་ཆོས་ཅིག་ལྡན་འགྲོ་གི་རེད། བོད་ཀྱི་གསོ་བ་རིག་པའི་ནང་དུས་ལྡན་གཉིས་ཀྱིས་མ་བཅོས་རིམས་མི་འབྱུང་ཞེས་དུས་སྨན་སློབ་ལུགས་པ་དང་ཕྱི་རྐྱེན་གློ་བུར་བ་ཡིས་བླ་ཚེ་སོགས་སུ་ལྡན་ཞིང་འཁྲུག་པར་བྱེད། དེས་ན་ནད་ཡམས་འབྱུང་བའི་རྒྱུ་རྐྱེན་ཡང་མི་རྣམས་ཀྱི་བསམ་བློ་དང་སྤྱོད་ལམ་ཉམས་པ་ལས་མི་གཙང་བའི་ཆ་ཤས་མང་པོ་ཞིག་རང་བྱུང་ཁམས་ཀྱི་ཁོར་ཡུག་ལ་ཆགས་ནས་ནད་ཡམས་ཡོང་གི་ཡོད་པར་གྲགས། འོ་ན་ནད་ཡམས་དེ་ཚོ་སྔོན་འགོག་བྱེད་ཐབས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ང་ཚོའི་སྔོན་འགོག་དེ་ནི་ཕྱོགས་མང་པོའི་སྒོ་ནས་རེད་བ། ཕྱོགས་མང་པོའི་སྒོ་ནས། ཨ་ནི་ནང་མི་སོ་སོའི་ནང་ལ་ཆ་བཞག་ན་ཞོགས་པ་སྤོས་དེ་ཚོ་སྤར་བསྡད་ཡག་རེད་བ། སྤོས་དེ་ཚོ་སྤར་བསྡད་ཡག་ཨ་ནི་སྤོས་བདུག་བཏང་ཡག་སོགས་ཞོགས་པ་རེད་བ། ཨ་ནི་སྨན་སྒྲུབ་འཐུང་ཡག་སོགས་དེ་ཚོ་བྱས་སོང་ན་ང་ཚོའི་བུ་ག་དེ་ཚོའི་སྐྱོན་དེ་རང་བཞིན་དུ་སེལ་འགྲོ་གི་རེད། བུ་ག་དེ་ཚོ་སྐྱོན་དེ་རང་བཞིན་དུ་སེལ་སོང་ན་ཡང་ནད་དུག་ལ་སོགས་པ་དེ་འདྲས་ང་རང་ཚོ་ལུས་ལ་འགོས་པར་བྱེད་པའི་སྐབས་སུ་ཡང་གནས་བཅའ་ཡ། གནས་བཅའ་ས་མེད་བསྡད་པ་བཟོ་འདྲ་ཅིག་རེད་བ། འོ་དེ་འདྲས་ཅིག་གནས་ཚུགས་ས་དེ་ཡང་ག་ལ་གང་འཚམ་གྱི་ཆུང་བསྡད་པ་བཟོ་འདྲ་ཅིག་རེད་བ། ད་ག་རེ་ཡིན་ན་ཟེར་ན་ད་ནད་དུག་དེ་ཚོ་ཡིན་ན་ད་མི་གཙང་བའི་ཆ་ཤས་ཅིག་རེད། ཁོ་དང་མཐུན་པའི་གི་གནས་ཅིག་ལ་ཡང་གནས་བཅའ་དགོས་པ་རེད། ད་དེ་མེད་བསྡད་སོང་ན་ཡང་ག་ལ་གང་འཚམ་གྱི་ང་ཚོ་ག་རེ་ཟེར་ན་ད་དེ་གི་གོ་སྐབས་དེ་ཡང་ག་ལ་གང་འཚམ་གྱི་ཆུང་བསྡད་པ་འོ་དེ་འདྲས་ཅིག་གི་ཆགས་འགྲོ་བ་རེད། དེ་འདྲ་སོང་ཙང་ང་ཚོ་ཕྱི་ནང་གང་གའི་གི་ད་མདོར་བསྡུས་ནས་ཆ་བཞག་ན་གཙང་སྦྲ་རེད་བ། ནང་སེམས་ཀྱི་གཙང་སྦྲ། ཨ་ནི་ཕྱི་ལུས་པོའི་གཙང་སྦྲ་རེད་བ། ཨ་ནི་གཙང་སྦྲ་དེ་འདྲའི་ཁག་མང་པོ་བྱས་ད་ཁྱོན་གཙང་སྦྲ་ཁྱོན་ཡོངས་ནས་གཙང་སྦྲ་དེ་འདྲས་བྱས་སོང་ན་ཨ་ནི་ཡང་ང་ཚོ་དེ་ལ་ཡང་ཁྱད་ཆོས་ལྡན་པ། ད་དེང་སང་ང་ཚོ་གཙང་སྦྲ་བཤད་པའི་སྐབས་སུ་ཕྱི་ལུས་ཀྱི་གཙང་སྦྲ་དེ་ད་ཞེ་པོ་ཅིག་གི་དོ་སྣང་བྱེད་དགོས་རེད་བ། ལག་པ་ཡང་ནས་ཡང་དུ་བཀྲུ་བ་ད་དེ་ཚོ་གང་མིན་ཚད་ཡག་པོ་རེད་བ། ད་ཡིན་ནའི་དེ་དང་མཉམ་དུ་ནང་སེམས་ཀྱི་གཙང་སྦྲ་རེད་བ། ང་ཚོ་སེམས་ཀྱི་ཀུན་སློང་གཙང་མ་རེད་བ། དེ་ཚོ་བྱས་སོང་ན་ཁོ་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། ཁྲག་དེ་གཙང་མ་ལྡན་པ་རེད་བ། དཔེ་ཆ་བཞག་ན་ང་རང་ཚོ་སེམས་ལ་ང་རྒྱལ་ཆེན་པོ་ཅིག་བྱས་སོང་ན། ཨ་ནི་ཁྲག་དེ་ལ་དཔེ་དེ་ད་ང་ཚོ་ཞེ་སྡང་གི་ཁོང་ཁྲོས་འབར་བསྡད་པ་རེད་བ། ཁྲག་དེ་ནང་ལ་ཡང་ང་རང་ཚོ་སྐུལ་རྒྱུ་བརྒྱུད་ནས་ཁྲག་དེ་ནང་ལ་དུག་ཤས་མང་པོ་ཅིག་ཡོང་གི་རེད། དུག་ཤས་དེ་ཚོ་ལ་ཆ་བཞག་ན་ཁྲག་ནང་ཁར་དུག་ཡོང་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་གཞན་དག་གི་སེམས་ལ་ཡ་ད་ཉོན་མོངས་པའི་ཉེས་པ་ག་རེ་གོས་སོང་ནས་དེ་ཁྲག་ནང་ལ་མི་གཙང་བའི་ཆ་ཤས་ཡོང་བསྡད་ཡོད་རེད། རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་སེམས་ཁམས་ཀྱི་གཙང་སྦྲ་དེ་ནི་ལུས་པོའི་གི་གཙང་སྦྲ་ལས་གལ་ཆེ་བ་རེད་བ། གལ་ཆེ་བ་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་ང་སྔས་མ་ནད་པ་དེ་འདྲ་ཐུག་མྱོང་ཡོད་རེད་བ། ཁ་ལག་དེ་ཚོ་དཔེ་ཤ་ཡ་ཉུ་ཧ་ལམ་མ་ཟ། ཁ་ལག་དེ་ཚོ་དཔེ་གཙང་མ་བྱས་རེད་བ། ད་ལྟོ་ཆས་ཟ་སྟངས་ཀྱི་ད་ཟ་ཚོད་དང་ཟ་ཚུལ་དང་ཟས་གཏམ་དང་གང་གའི་ཐད་ནས་ཤིན་ཏུ་ནས་ད་གཟབ་ནན་བྱས། ད་ང་དུག་ལོག་དེ་ཚོ་ཡིན་ན་གང་ཅིའི་ཐད་གཙང་མ་བྱས། ད་ང་གང་ཅིའི་ཐད་གཙང་མ་ཞེ་པོ་བྱེད་ཀྱི་ཡོད། ད་ད་དུང་ཁྲག་ནང་ད་ང་ཚོ་བོད་སྨན་བལྟས་པ་ཡིན་ན་མི་གཙང་བའི་ཆ་ཤས་དེ་འདྲས་ཟེར་གྱི་རེད་བ། ད་དེ་འདྲས་ད་དུང་ཆགས་དགོས་ཡ་རྒྱུ་མཚན་ག་རེ། གཙོ་བོ་ང་རང་ཚོ་ཁྲག་དང་ད་གཟུགས་པོའི་ནང་གི་གཙང་སྦྲ་དེ་ཡིན་ན་སེམས་ཁམས་གཙང་མ་དེ་རེད་བ། སེམས་ཁམས་གཙང་མ་དེ་ད་ང་ཚོ་འདི་གཙང་སྦྲ་གང་གའི་ནང་ནས་ཤིན་ཏུ་ནས་གལ་ཆེན་པོ་ཆགས་འགྲོ་བ་རེད། ད་ང་ཚོ་ནམ་རྒྱུན་ནས་བསམ་བློ་བཏང་པའི་སྐབས་སུ་ལ་ཡ། བསམ་བློ་ནང་རྦད་དེ་འདྲ་མ་འདྲ་རྙོག་དྲ་དེ་འདྲའི་ནང་མ་འཛུལ་བ་བྱས་རེད་བ། གང་སྟབས་བདེ་བདེ་གང་གཙང་གཙང་གང་བཟང་བཟང་རེད་བ། ད་དེའི་སྤུས་ཚད་སེམས་དེ་སྤུས་ཚད་དང་ལྡན་པ་ཡོད་དང་མེད་དེ་སེམས་དེ་བཟང་ལོས་སེམས་དེ་གཙང་ལོས། སེམས་དེ་ཕན་སེམས་དེ་ཆེ་ལོས། འོ་འདི་ལ་རག་ལས་འགྲོ་གི་རེད། དེ་འདྲས་ཅིག་གང་དྲག་དྲག་གང་ཐུབ་ཐུབ་ཅིག་བྱས་སོང་ན་རེད་བ། ང་རང་ཚོ་མི་མང་པོ་ཅིག་ཕྱིའི་གི་ད་ཁེ་གྱོང་ཅུང་ཟད་ལ་བལྟས་བྱས་ཨ་ནི་སོ་སོ་འདྲ་མ་འདྲ་ལ་འགྱུར་བ་བཏང་འགྲོ་གི་རེད། ད་ང་ཚོ་ནམ་རྒྱུན་འཚོ་བའི་ནང་མི་མང་ཆེ་ནི་འཚོ་བ་ལ་དཀའ་ངལ་ཡོད་མ་རེད། ཨ་ནི་དེ་འདྲས་སོང་ཙང་ཁེ་གྱོང་ཏིག་ཙི་ཏིག་ཙི་ཕོག་པ་ད་གལ་ཡོད་མ་རེད། ད་ཁེ་གྱོང་ཏིག་ཙི་ཏིག་ཙི་དབང་གིས་སོ་སོ་གི་མ་དེ་དོར་བྱས་ཨ་ནི་གཞུག་གུ་དེ་སོ་སོ་ལས་ད་སོ་སོའི་གི་ད་རང་བཞིན་དེ་ཡིན་ན་སྲུང་མ་ཐུབ་པ་བཟོ་འདྲ་ཅིག་ཆགས་འགྲོ། དེ་ཆགས་སོང་ན་ཨ་ནི་སོ་སོའི་གི་ད་མི་སོ་སོ་མི་ལུས་ཅིག་བྱས་པའི་གི་ད་ག་རེ་ཟེར་ན། དཀའ་བ་ཚུགས་པའི་གི་ད་དེ་འདྲའི་ཅིག་གི་ད་ང་ཚོ་བློ་ལ་འཇིགས་པ་ཞུམ་པ་མེད་བསྡད་པ། སོ་སོའི་གི་སོ་སོ་དམའ་ས་ཡིན་ན་དམའ་ས་ལ་ཡ་སོ་སོའི་གི་སྤོབས་པ་དང་སོ་སོའི་གི་ཡིད་ཆེས་དེ་ལྡན་བསྡད་པའི་སྒོ་ནས་སོ་སོའི་གི་ད་འགྲོ་བ་མིའི་གི་ངོས་ནས་ད་མིའི་གི་བྱ་སྤྱོད་དེ་འདྲའི་ཅིག་སྤེལ་བསྡད་ཡ་དེ་མ་བྱུང་བ་དེ་འདྲའི་ཅིག་མ་བྱུང་སོང་ན་ཨ་ནི་ང་ཚོ་མི་ཅིག་བྱས་ནས། ཏིག་ཙི་ཐབས་སྐྱོ་པོ་རེད། དེ་འདྲས་སོང་ཙང་ད་ནད་ཡམས་ཀྱི་ངོས་ནས་ཆ་བཞག་ནས་སེམས་ཀྱི་ང་ཚོ་སེམས་སྟོབས་དེ་ཡང་འབྲེལ་བ་ཡོད་བསྡད་པ་རེད་བ། དེ་འདྲས་ཅིག་ཆགས་འགྲོ་གི་རེད། དེ་མ་ཡིན་པའི་ངོས་ནས་ཆ་བཞག་ན་ད་ད་རེས་ང་ཚོ་ད་ཏོག་དབྱིབས་ནད་དུག་ཟེར་དུས་ང་ཚོ་ཤིན་ཏུ་ནས་ནད་དུག་དེ་སྟོབས་ཆེན་པོ་རེད་བ། གདུག་པ་ཅན་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲས་སོང་ཙང་ཨ་ནི་ང་ཚོ་ད་དེ་འདྲས་ཅིག་ད་འཛམ་བུ་གླིང་ད་དུང་ལྷག་པར་དུ་ས་ཁུལ་གཞན་དག་ག་ས་ག་ལ་ཡ་དེ་འདྲས་ཀྱི་ད་མནར་གདུང་དེ་ཚབས་ཆེན་པོ་རེད་བ། ཚད་མེད་དེ་འདྲས་ཅིག་གི་གནས་བབ་དེ་འདྲས་ཅིག་ཆགས་བསྡད་རེད། དེ་འདྲས་སོང་ཙང་ཨ་ནི་ང་ཚོའི་ངོས་ནས་ཆ་བཞག་ན་ད་ཚང་མས་ཀྱི་ད་ག་རེ་ཟེར་ན་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རེད་བ། དེ་འདྲས་ཅིག་གི་ཐོག་ནས་ཨ་ནི་ནད་དུག་དེ་སོ་སོ་མ་འགོས་པ་གཟབ་ནན་རེད་བ། སོ་སོ་འགོས་སོང་ན་ཨ་ནི་སོ་སོའི་མི་ལ་བསྐུར་ཡག་གི་ཉེན་ཁ་དེ་ཡོད་དེ། སོ་སོ་མ་འགོས་པ་རེད་བ། ཨ་ནི་གཡས་གཡོན་ཚང་མ་ལ་ཡ་དེ་ཚིག་གིས་ང་ཚོ་ད་ལྟ་རྟོག་དང་མ་སོང་བྱས་བྱས་གཞན་ལ་ཡང་མ་འགོས་ཐབས་ཀྱི་བསླབ་བྱ་རེད་བ། དེ་འདྲས་བྱས་བྱས་ཐུན་མོང་ཐོག་ནས་ང་ཚོ་ནད་དུག་གི་ད་དཀའ་ངལ་དེ་ནས་ཐར་ཡག་སྒང་ལ་ཡ་ཐབས་ཤེས་བྱེད་དགོས་ཀྱི་རེད། བོད་ཀྱི་གསོ་བ་རིག་པའི་ངོས་ནས་ཆ་བཞག་པ་ཡིན་ན། ད་ཏོག་དབྱིབས་ནད་དུག་ཟེར་ཡ་དེ་ཚོ་ལ་ཆ་བཞག་ན། ད་ཁོ་ནད་ཀྱི་འགོ་ཁྱབ་ཀྱི་རང་བཞིན་སྒོ་ནས་རིམས་ནད་ཀྱི་ཁོངས་གཏོགས་འགྲོ་གི་རེད། རིམས་སུ་བཤད་པའི་སྐབས་སུ་ད་རིམས་ཀྱིས་འགོས་པའི་ཕྱིར་གསུངས་བཞག་ཡོད་རེད། འདི་ནང་བཞིན་ཨ་ནི་འགོས་ཁྱབ་ཀྱི་རང་བཞིན་ལ་བལྟས་ནས་རིམས་ནད་ཁོངས་གཏོགས་འགྲོ་གི་རེད། ཨ་ནི་ད་ནང་བཞིན་ནད་དུག་དེ་ཚོ་ངོ་བོ་ལ་བལྟས་ནས་ཨ་ནི་ང་ཚོ་དུག་ནད་ཀྱི་ཁོངས་གཏོགས་འགྲོ་གི་རེད། དཔེ་ཆ་བཞག་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་སྦྱར་དུག་གི་ནང་ལོགས་ག་འདྲ་གསུངས་བཞག་ཡོད་རེད་ཟེར་ན། ད་མཐོང་བ་ཉི་མའི་ཟེར་ལ་བསྐུར་བ་དང་། དུ་བ་རླུང་གི་རྫི་ལ་བསྐུར་བ་དང་། ཨ་ནི་གོམས་པ་ས་ཡི་རླུང་ལ་བསྐུར་བ་དང་། ཁོང་པའི་ཟས་ལ་བསྐུར་བ་རྣམ་ལྔའོ་ཟེར། དེ་འདྲས་སུ་ད་འགོས་ཁྱབ་ཀྱི་བརྒྱུད་ལམ་མ་འདྲ་འདུག་སེ་བསྟན་བཞག་ཡོད་རེད། བོད་ཀྱི་གསོ་བ་རིག་པའི་ཞལ་བཏུད་ཀྱི་ལེའུ་ལས། མཐོང་བ་ཉི་མའི་ཟེར་ལ་བསྐུར་བ་དང་། དུ་བ་རླུང་གི་རྫས་ལ་བསྐུར་བ། སྒོམ་པ་ས་ཡི་རླུང་ལ་བསྐུར་བ། ཁང་པར་ཟས་ལ་བསྐུར་བ་རྣམ་ལྔ་ཞེས་ནད་ཡམས་འགོས་ཁྱབ་ཀྱི་བརྒྱུད་རིམ་མ་འདྲ་བ་དེ་དག་ལ་བསྟུན་ནས་སྔོན་འགོག་དང་སྨན་བཅོས་བྱེད་དགོས་ཀྱི་ཡོད། འོ་ན་ནད་ཡམས་སྔོན་འགོག་གི་ཐད་ནས་ད་དུང་ཡིད་གཟབ་བྱེད་དགོས་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཨ་ནི་དེའི་ངོས་ནས་ཆ་བཞག་ན་སྦྱར་དུག་གི་སྒོ་ནས་ཡང་བསམ་བློ་བཏང་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཡང་དེའི་གི་ད་ང་ཚོ་འགོས་ཁྱབ་ཀྱི་རང་བཞིན་དང་དེ་དང་ཁོའི་གི་འབྱུང་སྟངས་ཀྱི་རྣམ་པ་ལ་ཐོག་ནས་ཆ་བཞག་ན་གདོན་ནད་ཀྱི་ཁོངས་ལ་ཡང་ངོས་འཛིན་བྱེད་ཡ་ཡོད་རེད། དེ་འདྲ་སོང་ཙང་ཁོ་ངོས་འཛིན་བྱེད་ཡ་གི་ད་ང་ཚོ་ཁ་ཕྱོགས་ཟེར་ནས་མ་བྱུང་དེ་འདྲ་མང་པོ་ཅིག་མ་འདྲ་མང་པོ་ཅིག་ཡོད་པའི་དང་བསྟུན་ནས་ཨ་ནི་དེ་གི་སྨན་བཅོས་ཀྱི་ཐབས་ཤེས་དེ་ཡང་ད་ཐུན་མོང་མ་ཡིན་པའི་ཡང་ཐབས་ཤེས་ཡང་མང་པོ་ཅིག་ཡོད་བསྡད་པ་རེད། དེའི་ཐད་ལ་ཡང་ད་སྤྱིར་བཏང་ནད་དུག་དེ་ཚོ་ཡིན་ན་ད་ནུབ་ཕྱོགས་ཀྱི་ཞིབ་འཇུག་བྱ་དེ་ཏོག་ཙམ་ཅུང་ཟད་ཀྱི་དཀའ་ལས་ཁག་པོ་ཡིན་པ་དང་། སྲོལ་རྒྱུན་གསོ་རིག་ལ་ཡང་དེ་དང་བསྟུན་པའི་རིག་པ་མང་པོ་ཞིག་ཡོད་ཙང་ཨ་ནི་ད་ལོ་མ་རེད། ཟླ་ཉིན་ཟླ་བ་གསུམ་པའི་ནང་དུ་བ་ཨ་ནི་ང་ཚོ་ཀན་སུའུ་ལ་ཡ་ད་ཀན་སུའུ་གི་སྨན་ཁང་དང་ཨ་ནི་རྒྱལ་ཁབ་ཚན་རིག་ཁང་གི་ཚན་རིག་པ་ཀྲུང་ནན་ཧྲན་ཡོན་ཧྲི་ང་ཚོ་མཉམ་དུ་ལ་ཡ་དྲ་ཐོག་གི་ཚོགས་འདུ་ཅིག་བསྐོངས་པ་རེད། ད་ཚོགས་འདུ་དེའི་གི་དམིགས་ཡུལ་གཙོ་བོ་ཡིན་ན་ག་རེ་ཟེར་ན། ད་དེང་རབས་གསོ་རིག་དང་ཨ་ནི་སྲོལ་རྒྱུན་གསོ་རིག་བར་ལ་ཡ་ང་ཚོ་ན་ཚ་དེའི་འགོག་བཅོས་དེ་ད་སྐོར་ལ་གྲོས་བསྡུར་རེད། ཨ་ནི་སྐབས་དེའི་དུས་སུ་ལ་ཡ་ཀན་སུའུ་ནས་ཀན་སུའུ་གི་ད་ཞིང་ཆེན་གྱི་སྨན་ཁང་ནས་ཨ་ནི་ང་ཚོ་ད་ཀྲུང་ལུགས་གསོ་རིག་གི་སྐུ་ཚབ་པ་དང་ཨ་ནི་བོད་སྨན་ནས་ད་ང་འདུག་སེ་ཚབ་བྱས་བྱས་འདུག་སེ་བྱས་ང་ཚོ་སྐད་ཆ་བཤད་ཡ་བྱུང་སོང་། ཨ་ནི་དེའི་གི་ངོས་འཛིན་སྐོར་ལ་དཔེ་ཆ་བཞག་ན་ད་ལྟ་རིམས་དང་དུག་ཨ་ནི་ད་ག་ནང་བཞིན་ང་ཚོའི་གི་ན་ཚ་དེའི་གི་ནད་བབ་ཀྱི་ངོ་བོ་ལ་བསྟུན་ནས་ཨ་ནི་འཁྲུགས་ཚད་ཀྱི་ན་ཚ་ཡིན་བསྡད་པ། འཁྲུགས་ཚད་རིམས་དང་བསྡོངས་པ་ཡིན་བསྡད་པ། ད་ན་ཚ་ག་རེ་ཡིན་ནས་དེའི་གི་ན་ཚ་དེ་ངོས་འཛིན་དེ་དང་པོ་གསལ་པོ་ཅིག་ཡོང་བསྡད་དགོས་པ་རེད། དེ་འདྲ་སོང་ཙང་ངོས་འཛིན་སྒང་ལ་ཡིན་ན་ད་ང་ཚོ་ཕྱོགས་མང་པོའི་སྒོ་ནས་བསམ་གཞིག་བྱེད་ཡ་ཡོད་བསྡད་པ་ཡིན་པ། ཨ་ནི་དེའི་སྨན་བཅོས་སྒང་ལ་ཡ་བསམ་གཞིག་གི་ང་ཚོ་ཐབས་ཤེས་འདྲ་མ་འདྲ་ཅིག་ཞུས་བསྡད་པ་རེད། ཨ་ནི་ཀྲུང་ནན་ཧྲན་ཡོན་ཧྲི་ངོས་ནས་ཆ་བཞག་ནས་ད་དེ་ལ་དོ་ཁུར་ཆེན་པོ། ཨ་ནི་དེ་འདྲས་སུ་བྱས། ལྷག་པར་དུ་ད་བོད་སྨན་གྱི་སྒང་ནས་ད་ང་ཚོ་མ་འོངས་པ་ཞིབ་འཇུག་བྱེད་ཡག་གི་གལ་ཆེན་རང་བཞིན་ཡོད་བསྡད་པ་དེ་འདྲའི་སྐོར་ལ་མང་པོ་གསུངས་སོང་། ཨ་ནི་དེ་ཡིན་པ་ནང་བཞིན་གྱི་ད་ང་ཚོ་མདོར་བསྡུས་ནས་ཆ་བཞག་ན་ནད་ཡམས་མ་འདྲ་ཚང་མ་ལ་གོང་དུ་ཞུས་པ་ནང་བཞིན་འགོས་ཁྱབ་ཀྱི་བརྒྱུད་ལམ་མ་འདྲ་དང་བསྟུན་ནས་ཨ་ནི་སྔོན་འགོག་དང་སྨན་བཅོས་བྱེད་དགོས་པ་རེད། ད་ད་ལྟ་ང་ཚོ་ཏོག་དབྱིབས་ནད་དུག་ཟེར་ཡ་དེ་གཙོ་བོ་དེ་ང་ཚོ་དབུགས་ལམ་གྱི་བརྒྱུད་ནས་འགོ་གི་ཡོད་རེད། དབུགས་ལམ་གྱི་བརྒྱུད་ནས་འགོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་དབུགས་ལམ་གྱི་བརྒྱུད་ནས་ཕྱིན་ནས་ཨ་ནི་ང་ཚོ་ག་རེ་བྱེད་དགོས་ཟེར་ན་ཁྲག་གི་ལམ་ལ་བརྟེན་ནས་རེད་བ། ཨ་ནི་ཁྲག་རིལ་དཀར་པོ་དེ་དམར་པོ་ཆགས་ཡ་རེད་བ། ཀླད་པའི་གི་ནུས་པ་དེ་ཚོ་སྐྱོ་པོ་ཆགས་ཡ། ཨ་ནི་ད་ག་ནང་བཞིན་དབུགས་ཀྱི་ང་ཚོ་ལྡང་ཚད་དེ་ཚོ་ཡིན་ན་ད་གསོ་རླུང་དེ་ཚོ་ཡིན་ན་ཕར་ང་ཚོ་རྔུབ་མ་ཐུབ་པ། གསོ་རླུང་དེ་ཚོ་ཚད་གཞི་དེ་ཚོ་ཧ་ཅང་གི་ཞན་པོ་ཆགས་པ། འོ་དེ་འདྲས་ཀྱི་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་ན་ཚ་དེ་གི་ད་ཐད་ཀར་ཁྲག་ལ་ཕྱིན། དེ་ནས་སྙིང་ལ་རྒྱབ། དེ་ནས་ཀླད་པ་ལ་ཡང་ཕྱིན། ད་ག་ནང་བཞིན་མཁལ་མ་ལ་ཡང་ཕྱིན། དེ་འདྲས་སུ་གི་ནད་བབ་ལྗིད་པོ་ཅིག་ཡོང་བསྡད་ཡོད་རེད། དེ་འདྲས་སོང་ཙང་ང་ཚོ་ད་བོད་སྨན་ངོས་ནས་དེ་དང་བསྟུན་པའི་སྨན་བཅོས་ཡང་ཏན་ཏན་ང་ཚོ་ཡོད་རེད་ལབ་ནས་ད་ཐབས་ཤེས་མང་པོ་ཅིག་ཡོད་རེད། འོ་དེ་འདྲས་བྱས་བྱས་ད་ད་ག་ནང་བཞིན་ཏོག་དབྱིབས་ནད་དུག་ཕུད་པའི་ཨ་ནི་ག་རེ་ཡོད་ཟེར་ན་ང་ཚོ་ད་གཞན་དག་གི་དཔེ་བྱས་ན་ད་མཆིན་ནད་མཆིན་ཚད་ཁ་པ་ཟེར་ཡ་སོར་ད་དེ་ཚོ་ཡིན་སོང་ན་ཨ་ནི་ཁྲག་གི་ལམ་ནས་ང་ཚོ་སྔོན་འགོག་བྱེད་དགོས། ཁྲག་གི་ལམ་ནས་འགོས་འགྲོ་གི་རེད། ད་ག་ནང་བཞིན་ཁ་ཟས་ཀྱི་ལམ་ནས་ཡང་མ་འགོས་པ་དེ་བཤད་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་དེ་ཚོའི་བརྒྱུད་ནས་གང་ལྟར་ན་ཚ་ཕོག་སའི་གི་གཞི་དེ་འཇུ་བྱེད་མ་ལག་རེད། ཨ་ནི་འཇུ་བྱེད་མ་ལག་གི་གཞི་ནས་ང་ཚོ་སྔོན་འགོག་བྱེད་དགོས་པ་རེད། ད་འདི་མ་ཡིན་པའི་ཡང་ང་ཚོ་དེང་སང་ཤིན་ཏུ་ནས་དར་ཆེ་བ་ཨེ་ཙི་ནད་ཟེར་ཡ་དེ་རེད་བ། དེ་ལྟ་བུ་ཆ་བཞག་ན་དུས་རབས་80འི་ནང་ལ་ཡང་ནད་དུག་དེ་ཐོག་མར་ངོས་ཟིན་པ་རེད། ཨ་ནི་འདི་ལ་ཆ་བཞག་ན་ད་ང་ཚོ་འགོས་ཁྱབ་ཀྱི་བརྒྱུད་ལམ་ལ་ཆ་བཞག་ན་ད་ཨ་མའི་གི་ཨ་མ་ཡིན་ན་ཨ་མའི་གི་ད་ག་རེ་ཟེར་ན་རིགས་རྒྱུད་ནང་བཞིན་བྱས་འགོས་པ་རེད་བ། ལྷན་སྐྱེས་ཀྱི་དེ་འདྲའི་ཆ་ཤས་ཅིག་བྱས། ཨ་ནི་དེ་མ་ཡིན་པ་ང་ཚོ་ཁྲག་གི་བརྒྱུད་ལམ་ནས་འགོས་པ། དཔེ་ཆ་བཞག་ན་ང་ཚོ་ཁྲག་དེ་འདྲའི་མི་གཞན་ཅིག་ལ་ཁྲག་རྒྱབ་ཡག་གི་ཁབ་ཅིག་བེད་སྤྱོད་བྱས་པ་ཡིན་ན་ཁབ་དེ་མི་གཞན་དག་ཅིག་ལ་ད་དུག་སེལ་མ་བྱས་པར་བརྒྱབ་པ་ཡིན་ན་ འགོས་ཡག་གི་ད་བརྒྱ་ཆ་དེ་ཧ་ཅང་གི་ཚད་གཞི་མཐོ་པོ་རེད། ད་ག་ནང་བཞིན་ཕོ་མོའི་འཁྲིག་སྤྱོད་ཀྱི་བརྒྱུད་ལམ་ནས་འགོས་པ་རེད་བ། འགོས་ཁྱབ་ཀྱི་ད་བརྒྱུད་ལམ་གཙོ་བོ་ཡིན་ན་ཁྲག་གི་ལམ་ནས་བརྟེན་ནས་འགོས་འགྲོ་གི་རེད། དེ་སོང་ཙང་ད་ན་ཚ་དེ་ཚོ་ལ་ཆ་བཞག་ནས་ད་བོད་སྨན་གྱི་སྨན་བཅོས། ད་ང་ཚོ་དཔེ་བྱས་ན་ང་རའི་ངོས་ནས་ཆ་བཞག་ནས་ནད་པ་དེ་འདྲས་ཐུག་མྱོང་ཡོད། ཨ་ནི་བོད་སྨན་གྱི་སྨན་བཅོས་ག་ལ་གང་འཚམ་ཅིག་བྱེད་ཡག་ཡོད་བསྡད་པ། ན་ཚ་དེ་ཚོའི་ངོས་ལ་ཆ་བཞག་ན་ད་ན་ཚ་དེ་ཚོས་ཀྱི་ཤི་འགྲོ་གི་ཡོད་མ་རེད། ཡིན་ནའི་ག་རེ་ཆགས་འགྲོ་གི་ཟེར་ན་ལུས་ཀྱི་ནད་འགོག་མ་ལག་དེ་ན་ཁྱོན་ཡོངས་ནས་ཉམས་ཞན་ཕྱིན་པ། རྩ་བ་ཉིད་ནས་ཉམས་ཞན་ཕྱིན་པ། ཉམས་ཞན་ཕྱིན་སོང་ན་ན་ཚ་གཞན་དག་དཔེ་ཆ་བཞག་ན་གློ་གཅོང་ལྟ་བུ་ན་ནས། ཨ་ནི་ནད་པ་དེ་གྲོངས་ཕྱིན་པ། འོ་དེ་འདྲས་ཅིག་གི་སྒོ་ནས་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་ང་རང་ཚོ་གི་ད་ནད་ཡམས་ཀྱི་རིགས་སུ་གྱུར་བའི་ན་ཚ་ཚང་མ་ཡིན་ན་གཙོ་བོ་ཡིན་ན་ང་རང་ཚོ་ལུས་ཀྱི་ནད་འགོག་མ་ལག་དེ་ལ་རག་ལས་པ། འོ་ང་ཚོ་མཇུག་སྡོམ་བརྒྱབ་པ་ཡིན་ན། ལུས་ཀྱི་ནད་འགོག་མ་ལག་དེ་ཡག་པོ་ཅིག་ཡོད་སོང་ན་ན་ཚ་དེ་རང་བཞིན་གྱིས་ད་སྲུང་ཐབས་བྱེད་འགྲོ་གི་རེད། ལུས་པོ་ལ་འཐབ་འགྲོ་གི་རེད། ད་ལུས་ཀྱི་ནད་འགོག་མ་ལག་དེ་ཞན་པོ་ཅིག་ཆགས་སོང་ན་ཨ་ནི་ན་ཚ་དེ་ཚོ་ན་སོང་ན་ཨ་ནི་ལམ་སང་དུ་ང་ཚོ་སྲུང་བྱེད་མེད་བསྡད་པའི་བཟོ་འདྲ། ལམ་སང་ནད་དེ་གི་དབང་དུ་ཕྱིན་བྱས་ཨ་ནི་ཐ་ན་སྲོག་ལ་རྒོལ་འགྲོ་གི་རེད། ད་ན་ཚ་གོང་དུ་དཔེ་བཞག་པ་གཉིས་རེད། ད་ད་ལྟ་ད་དཔེ་ཆ་བཞག་ན་ན་ནིང་ལོ་གཞེས་ནིང་ལོ་དུ་བ། ད་ཕལ་ཆེར་ལོ་གཉིས་ཙམ་ཕྱིན་པ་རེད། ཡང་ཧྥེ་ཀྲོ་གི་ཨ་ཧྥེ་རི་ཁ་གི་ལུང་པ་རེད་བ། དེ་ཚོ་ལ་ཆ་བཞག་ན་ཨེ་བོ་ལ་ཟེར་ཡང་པགས་ནད་ཀྱི་འགོས་ནད་ཡམས་ཤུགས་ཆེན་པོ་ཞེ་པོ་ཅིག་དར་སོང་བ། ད་དེ་ཚོ་ནི་ང་ཚོ་རིག་པའི་ཡུལ་ལས་ཐར་པ་རེད་བ། རིག་པའི་ཡུལ་ལས་ཐར་པ། དེ་ང་ཚོ་རྒྱལ་ཁབ་ནང་ཚུར་སླེབས་མ་སོང་བ། དེ་མ་གཏོགས་རིག་བྱེད་དབང་ནས་ཐར་པ། ད་དེ་ལ་ཆ་བཞག་ན་ག་རེ་ཆགས་འགྲོ་ཟེར་ན་ཧྥེ་ཀྲོ་ཡུལ་དེ་ཚོ་ཕྱོགས་གཅིག་ནས་རང་བྱུང་ཁམས་ཀྱི་ཆ་རྐྱེན་གྱིས་ཆུ་ཤིན་ཏུ་ནས་དཀོན་པོ་རེད་བ། ཨ་ནི་མིའི་འཚོ་བའི་གི་ང་ཚོ་ཆ་རྐྱེན་ཧ་ཅང་གི་ཞན་པོ་ཡིན་པ། ང་ཚོ་གཟུགས་པོའི་གི་གཙང་སྦྲ་དེ་ཚོ་ཡིན་ན་ད་གཙང་སྦྲའི་གི་ཆུ་ཚད་ཧ་ཅང་ཞན་པོ་ཡིན་པ། འོ་དེ་འདྲའི་དབང་གིས་བྱུང་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་ནད་ཡམས་ཐ་ན་ང་ཚོ་གྲོད་ཁོག་བཤལ་ཡག་གི་ནད་ཡམས་བཟོ་འདྲ་ཡིན་ནའི་འདྲ། ན་ཚ་དེའི་བཟོ་འདྲ་ཡིན་ནའི་འདྲ། ཚང་མ་ད་ད་རེས་ཀྱི་ང་ཚོ་པྲོག་ཞུ་གི་ད་ནད་དུག་དེ་ཡིན་ནའང་འདྲ། ན་ཚ་མང་པོ་ཅིག་ལ་ཡིན་ན་ང་ཚོ་ད་རྒྱུན་དུ་ནས་ལག་པ་འཁྲུ་ཡག་གཟབ་གཟབ་བྱེད་ཡག་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་པ་རེད། ལག་པ་འཁྲུ་ཡག་གཟབ་གཟབ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་གཞན་དག་གི་ཐོག་ནས་ཆ་བཞག་ན་ཨ་ནི་དུག་སློག་དེ་ཚོ་ཡང་ཁོའི་དུག་སློག་སྒང་ནས་ཆ་བཞག་ནས་ང་ཚོ་དུག་སློག་ད་དེང་སང་ད་དྲག་གི་རེད་མ་གཏོགས་སྔོན་མ་ཡིན་ན་དུག་སློག་དེ་འདྲས་ད་རྙིང་པ་དེ་འདྲས་ཟེར་ནའི་འདྲ། དུག་སློག་དེ་འདྲས་ཕན་ཚུན་གོན་རེས་བྱེད་ཡག་ཟེར་ནའི་འདྲ། དེ་འདྲས་ཀྱི་ད་གནས་ཚུལ་ག་ལ་གང་འཚམ་ཡོད་བསྡད་པ་རེད། དེ་ཚོའི་སྒང་ལ་ནས་མེད་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་དུག་སློག་དེ་ཚོ་ད་བཀྲུས་པའི་ཆ་བཞག་ནས་ཉི་མའི་ནང་ལ་སྐམ་སྲེག་བྱེད་ཡག་དེ་འདྲས་ཀྱི་ད་དགོས་པ་ཡང་ཆེན་པོ་ཡོད་བསྡད་པ། དཔེ་ཆ་བཞག་ན་ད་རྒྱལ་ཁབ་མང་པོ་ཅིག་ལ་ཡ་དེ་འདྲས་ཀྱི་ང་ཚོ་བསམ་བློའི་གི་ཚོད་འཛིན་དེ་མེད་པའི་སྐབས་སུ་ལ་ཡ་ཨ་ནི་ད་གནས་སྐབས་ཀྱི་སྐྱིད་པོ་ག་རེ་བྱུང་བྱུང་། ད་ཚུལ་མིན་གྱི་སྤྱོད་པ་ག་བ་བྱས་ནས་དེ་ལ་ཡ་ད་ཚོད་འཛིན་དང་དེ་འདྲས་མེད་པའི་སྐབས་སུ་ཨ་ནི་ནད་ཡམས་དེ་ཚོ་དར་ཁྱབ་བྱེད་ཡག་ལ་ཡ་ད་རྐྱེན་ཁ་དང་མ་སོང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་འོ་དེ་འདྲས་སོང་ཙང་ད་བོད་ལ་གནས་སྐབས་དུ་ཡང་ན་ཚ་དེ་ཚོ་ལ་ཡ་ག་ལ་གང་འཚམ་གྱི་ས་ཆ་གཞན་ལས་དང་བསྡུར་ན་ད་དེ་དྲག་ཡོད་པ། ད་གལ་སྲིད་ང་ཚོའི་རིག་གནས་ཀྱི་ལྟ་བ་དེ་ཉམས་ཞན་གྱུར་པའི་སྐབས་སུ་རེད་བ། ཨ་ནི་ང་ཚོ་སྤྱོད་པའི་གི་བཟང་སྤྱོད་ཀྱི་ཚོད་འཛིན་དེ་མང་པོ་ཅིག་བརླག་པའི་སྐབས་སུ་ལ་ཡ་ཨ་ནི་ནད་ཡམས་དེ་ཚོ་ད་དར་ཡག་གི་འགོ་བཙུགས་ཡག་འོ་དེ་འདྲས་ཆགས་འགྲོ་གི་འདུག་ག་འོ་དེ་འདྲས་སོང་ཙང་ཨ་ནི་དེ་ཚོའི་སྒང་ལ་ཡ་ད་ང་ཚོ་ཚང་མས་ཀྱི་ད་སྲོལ་རྒྱུན་གྱི་སློབ་གསོ་དེ་མ་ཉམས་ཡག་རེད་བ། མ་ཉམས་ཡག་བྱེད་ཡག་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་འགྲོ་གི་འདུག་ནད་ཡམས་སྔོན་འགོག་ལ་ཕྱི་ཡི་ཆ་ནས་ལུས་པོ་སྦྱོང་བརྡར་དང་ཟས་སྐོམ་ཚད་དང་མཐུན་པ། ལུས་དང་ལུས་ཆས་ལ་གཙང་སྦྲ་བྱེད་དགོས་པ་དང་། ནང་གི་ཆ་ནས་སྤྱོད་པ་གཙང་མ་དང་སེམས་པ་བཟང་པོ། དམ་ཚིག་གཙང་མ་བྱ་རྒྱུ་སོགས་ཀྱང་གལ་ཆེ་བས། མེས་པོ་གོང་མས་ཤིན་ཏུ་བཞག་པའི་དྭངས་གཙང་གི་ཁོར་ཡུག་དང་ཡ་རབས་ཚུལ་ལྡན་གྱི་རིག་གནས་སྲུང་སྐྱོབ་བྱ་རྒྱུ་ནི་ནད་ཡམས་སྔོན་འགོག་གི་མིག་རྒྱང་རིང་པོའི་ཐབས་ཇུས་སུ་གྱུར་ལགས། ད་རེས་ངའི་གཏམ་བཤད་ཀྱི་ད་ཁ་བྱང་གཙོ་བོ་ཡིན་ན་བོད་ཀྱི་གསོ་བ་རིག་པའི་སེམས་ཁམས་ཀྱི་བདེ་སྲུང་ཡིན། ད་རེས་ང་ཚོ་ད་ནམ་རྒྱུན་གྱི་རིག་གཞུང་བགྲོ་གླེང་དེ་འདྲས་མ་ཡིན་པ་བྱས་ཨ་ནི་མང་ཚོགས་ལ་ཡང་